འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་སང་དེ་རིང་ཡང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཛ་དྲག་ཅིག་ཐོན་གྱི་པ་དེ་ག་རེ་ཟེར་དུས་ཙམ་པ་ད། ནེ་དར་ལེནྜ་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ད་ཡང་མི་མང་གི་ངོ་རྒོལ་ལས་འགུལ་བྱུང་ནས་ནི་ཕི་ནང་ལ་ཡོད་པའི་གི་ཉེན་རྟོག་པ་དང་བར་ལ་གདོང་ཐུག་ཆེན་པོ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་གྱི་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་20་ཐམ་པ་ཁ་སང་དེ་ལ་ནི་ནེ་དར་ལེནྜ་ནང་ལོགས་ལ་ད་མི་མང་གི་ངོ་རྒོལ་ལས་འགུལ་ཆེན་པོ་ཞིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་དེ་སྔོན་ཕྱི་ཟླ་9་པའི་ཚེས་པ་13་ནས་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་ས་ལོན་ཌོན་ནང་ལོགས་ལ་ད་དེ་སྔོན་བྱུང་མ་མྱོང་བ་གི་ངོ་རྒོལ་ལས་འགུལ་ཆེ་ཆེ་ཤོས་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་ན་མི་མང་འཛོམས་རྒྱུ་དེ་ཕལ་ཆེར་འབུམ་གཅིག་དང་ཁྲི་གཅིག་ལྷག་ཙམ་འཛོམས་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་མི་འདུག་ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཁོ་རང་ཚོ་གི་མི་སེར་ཆི་ཟེར་གི་རེད་གནས་སྤོ་བྱེད་རྒྱུ་ད་གང་ལྟར་དེ་འདྲ་དེ་གཙོ་བོ་གི་ཐོག་ནས་དེ་ནི་ད་ལྟ་གི་གཞུང་ལ་ངོ་རྒོལ་བྱེད་རྒྱུ་དེ་འདྲ་གི་ལས་འགུལ་སྤེལ་བསྡད་པ་རེད། དེ་དང་འབྲེལ་བའི་གི་ཨ་ནི་ད་རེས་ཀྱི་ནེ་དར་ལེནྜ་ནང་ལོགས་ལ་ད་དེ་དང་རྣམ་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གཅིག་པ་གཅིག་གི་ཐོག་ནས་ད་ངོ་རྒོལ་ལས་འགུལ་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ངོ་རྒོལ་ལས་འགུལ་བྱུང་ས་གི་ཆེས་ཐོག་མ་དེ་འདྲ་ཡིན་ན་ད་ལྟ་གི་གྲོང་ཁྱེར་ཧེ་གུ་ལབ་ཡ་ཞིག་འདུག་བ། དེའི་ནང་ལོགས་ཀྱི་དེའི་གི་ད་ལྟ་གི་ད་གཞུང་ལམ་ཆེན་པོ་ཨ་ནི་ཨང་གྲངས་དེ་12་ཅན་གྱི་གཞུང་ལམ་ཆེན་པོ་ཞིག་འདུག A12་highway ལབ་ཡ་ཅིག་ད་དེའི་གི་ཐོག་ལ་ཐོག་མ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ནང་ལ་ཐོག་མ་བྱུང་ནས་དེ་ནས་རིམ་བཞིན་ཁོང་ཚོ་ད་ད་ལྟ་ནེ་དར་ལེནྜ་གི་རྒྱལ་ཁབ་ཀྱི་ད་གཞུང་ལམ་ཆེ་བ་ཆེ་ཁག་ཟེར་གི་རེད་བ། དེ་ཚོ་ལ་ཕར་འགྲོ་ནས་ཨ་ནི་ངོ་རྒོལ་ལས་འགུལ་དེ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་འདུག་ད་དེ་འདྲ་ཡིན་ན་ཨ་ནི་ནེ་དར་ལེནྜ་ནང་ལོགས་ལ་ད་རྒྱལ་ཡོངས་ཀྱི་འོས་བསྡུ་ཡོང་རྒྱུ་དེ་བདུན་ཕྲག་ཁ་ཤས་ཙམ་ཅིག་མ་གཏོགས་མེད་པའི་གི་དེ་འདྲ་གི་གནས་ཚུལ་བར་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲའི་ཁོང་ཚོ་ཨ་ནི་ཅིག་ལས་འགུལ་དེ་རྒྱ་སྐྱེད་ཇེ་ཆེ་གཏོང་ཡག་གི་དེ་འདྲ་གི་ཐབས་ཤེས་གཏོང་དུས་ཨ་ནི་ས་གནས་ཀྱི་ཉེན་རྟོག་པ་དེ་ཚོ་གི་བཀག་ནས་ད་དེ་འདྲ་བཀག་འོང་དུས་ཨ་ནི་ཁོང་ཚོ་བར་ལ་ཕར་ཚུར་གདོང་ཐུག་བྱུང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་དང་འབྲེལ་བའི་གི་ད་ལས་འགུལ་སྤེལ་མཁན་གཙོ་བོ་འདྲ་དེ་ཡིན་ན་ད་ཕ་གི་ལས་གཡས་ཕྱོགས་དང་གཡོན་ཕྱོགས་པ་ཟེར་ཡ་ཅིག་ཡོད་རེད་བ། Right Left Wing ཟེར། ད་ད་ལྟ་དེ་ཡིན་ད་གཡས་ཕྱོགས་པ་ཟེར་གི་རེད་བ། Right Wing ལབ་ཡ། ད་གཙོ་བོ་དེ་རྒྱལ་ཁབ་སོ་སོ་གི་ག་ནས་ཁྱད་ཚུལ་དང་དེ་འདྲ་གི་ལྟ་བ་ཤུགས་ཆེན་པོ་འཛིན་བསྡད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རིང་ལུགས་དེ་ཚོ་གི་ཨ་ནི་ངོ་རྒོལ་ལས་འགུལ་གཙོ་བོ་སྤོ་ནས་ད་ལྟ་བཤད་ཚོད་བྱས་པ་ཡིན་ན་མི་1500་ལྷག་ཙམ་ཅིག་འཛོམས་ཡོད་པ་ཟེར་གི་རེད་བ། ངོ་རྒོལ་ལས་འགུལ་སྤེལ་མཁན་དེ་འདྲ་ཅིག་ཡོད་པ་དང་དེ་གཙོ་བོ་སྣེ་ཁྲིད་མཁན་དེ་འདྲ་ཡིན་ན་ཨ་ནི་ལས་འགུལ་པ་ད་ལྟ་མིང་ལ་འདི་ལབ་འདུག་ཨེལ་སི་རེ་ཆི་སི་ལབ་ཡ་དེ་འདྲ་ཅིག་རེད་ཤག་དེའི་གི་འགོ་ཁྲིད་པའི་ཐོག་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་རེད་ཡོང་དུས་ཨ་ནི་ཅིག་ཁོང་ཚོ་གི་ལས་འགུལ་དེ་རྒྱ་སྐྱེད་ཇེ་ཆེ་ཉེན་རྟོག་པ་གི་མི་གཏོང་ཡ་བཀག་འགོག་བྱས་ཡོང་དུས་དེ་ཁོང་ཚོ་བར་ལ་ཕར་ཚུར་གདོང་ཐུག་བྱུང་ནས་དེ་ནས་ཉེན་རྟོག་པ་གི་མོ་ཊ་གཅིག་དང་མེ་རྒྱག་རྒྱུ་དང་དེ་ནས་རྡོ་གཞུ་རྒྱུ་དང་ད་དེ་བཞིན་གྱི་ཨ་ནི་ཅིག་རྒྱུ་དང་ད་དེ་འདྲ་རྒྱབ་རྒྱུ་དེ་ནས་ཉེན་རྟོག་པ་གི་ཡིན་ན་ད་ལྟ་གི་ཆུ་གཏོར་ཡ་འདྲ་དང་ཁོ་རང་ཚོ་གི་མིག་ནས་གཏོར་ཡ་འདྲ་དང་ད་དེ་འདྲ་གི་རིགས་མི་འདུག water cannon ལབ་ཡ་འདྲ་དང་ tear gas ལབ་ཡ་ད་དེ་ཚོ་གཏོང་ནས་ཕར་ཚུར་ལས་ཨ་ནི་ཅིག་གདོང་ཐུག་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་མ་ཟད་པའི་གི་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གི་ཡིན་ན་ད་ལྟ་D66་party ལབ་ཡ་དེ་འདྲ་ཅིག་འདུག་ཚོགས་པ་ཅིག་ད་དེའི་གི་ཉེན་རྟོག་ལས་ཁུངས་འདྲ་ཅིག་རེད་ཤག་དེའི་རྦད་དེ་ཁོ་རང་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་བཤད་ཚོད་བྱས་པ་ཡིན་ན་ཨ་ནི་མི་ཟླ་ག་ཚོད་ཙམ་ཅིག་མི་ཟླ་30་ལྷག་ཙམ་ཅིག་འཛིན་བཟུང་བྱས་པ་དང་ཨ་ནི་ཉེན་རྟོག་པ་མང་པོ་ཅིག་རྨས་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ཤག་ད་འོ་ན་འདི་གི་མཇུག་རྐྱེན་གཙོ་བོ་འདྲ་དེ་ག་རེ་རེད། དེ་འདྲའི་ཁོང་ཚོ་གི་ལས་འགུལ་སྤེལ་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་ད་ལྟ་ནེ་དར་ལེནྜ་ནང་ལོགས་ལ་ཡིན་ན་ད་ཕྱི་ནས་ཡོང་བའི་གི་མི་སེར་གནས་སྤོ་བ་ཟེར་གི་རེད་བ། immigration ལབ་ཡ་ད་དེ་འདྲ་གི་རྙོག་དྲ་ཧ་ཅང་ཆེན་པོ་ཡོད་པ་མ་ཟད་ལྷག་པར་དུ་ཕི་ནང་ལ་ཡོང་མཁན་གི་ད་སྐྱབས་བཅོལ་བ་ཟེར་གི་རེད་བ། ང་ཚོ་ད་ཅིག་དབྱིན་ཇིའི་ནང་ལབ་པ་ཡིན་ན་ asylum ལབ་ཡ་ད་དེ་འདྲ་གི་རིགས་དང་འབྲེལ་བའི་གི་ཁོ་རང་ཚོ་གི་སྲིད་ཇུས་ཡོད་རེད་བ། policy ལབ་ཡ་ད་དེ་འདྲ་ཨ་ནི་ཅིག་ངེས་པར་དུ་བསྒྱུར་བཅོས་གཏོང་དགོས་རྒྱུ་དང་ཨ་ནི་ཅིག་རྒྱལ་ཁབ་གཞན་པ་ནས་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་སླེབས་འོང་མཁན་གི་མི་སེར་དེ་ཚོ་ངེས་པར་དུ་སྟངས་འཛིན་བྱས་ནས་ཨ་ནི་ཅིག་མང་པོ་ཞིག་ཕར་ཕྱིར་ལོག་གཏོང་དགོས་རྒྱུ་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་འབོད་སྒྲ་ཟེར་ན་མི་འདུག་ད་ལྟ་ལས་འགུལ་སྤེལ་བསྡད་ཡ་དེའི་གི་རྒྱབ་ལྗོངས་ཡང་ན་ཁོ་རང་ཚོ་གི་མངོན་འདོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་ཆགས་ཡོང་གི་འདུག་དེ་ཡིན་ཙམ་པ་ད་དེ་རྒྱ་འདྲ་ཡིན་ན་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ནང་ལོགས་ལ་ད་སྔོན་མ་དང་མ་འདྲ་བ་གི་དམིགས་བསལ་ད་ལོ་ཡིན་ན་ད་ཅིག་ཕྱི་མི་ནས་ཡོང་བའི་གི་ད་གནས་སྤོ་བ་དེ་ཚོ་གི་ཐོག་ལ་དཔེ་མི་སྲིད་ཀྱི་ངན་པ་སྡང་བ་དང་ད་དེ་ཚོ་གི་ཐོག་ལ་ལྟ་སྟངས་ངན་པ་ཡོད་པ་ད་དེ་ཚོ་ཕྱིར་ལོག་གཏོང་དགོས་ཀྱི་ཟེར་ནས་ད་དེ་ཚོ་ཤུགས་ཧ་ཅང་གི་ཆེན་པོ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ནང་ལོགས་ལ་ད་བྱུང་འགྲོ་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པའི་གི་ཐོག་ནས་ཨ་ནི་ཕི་ནང་ལ་ཡོད་མཁན་ད་མི་སེར་གནས་སྤོ་དང་ལས་ཀ་འཚོལ་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རིགས་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ འཕྲད་རྒྱུ་པ་མ་ཟད་པའི་གི་ཨ་ནི་ཅིག་ཐ་ན་མི་རིགས་ཀྱི་ཐོག་ནས་ཡིན་ན་དབྱེ་འབྱེད་ཆེན་པོ་དང་གང་ལྟར་དེ་འདྲ་གི་ཐོག་ནས་ཡང་ཅིག་དཀའ་ངལ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་ལྟ་ནེ་དར་ལེན་ནང་ལོགས་ལ་གནད་དོན་དེ་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ་ཅིག་དཀའ་ངལ་དེ་ད་ཇེ་ཆེ་དང་ཨ་ནི་ཅིག་ཁོ་རང་ཚོ་ནང་ཁུལ་ལ་ཟིང་འཁྲུག་དེ་འདྲ་ཡིན་ན་ཨ་ནི་ཅིག་ད་རྒྱ་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ནེ་དར་ལེན་གི་སྲིད་བློན་རེད། དེ་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་གི་ཁ་གཏད་ཚོགས་པ་ཟེར་ན་རེད། གང་ལྟར་དེ་འདྲ་གི་འགོ་ཁྲིད་དེ་ཚོ་གི་ཡིན་ན་ད་རེས་ཀྱི་ལས་འགུལ་འདི་ལ་མཐའ་གཅིག་ཏུ་ཨ་ནི་ཅིག་སྐྱོན་བརྗོད་དང་ཡང་ན་ཆི་ཟེར་གི་རེད་གོ་ཅིག་ལས་འགུལ་འདི་ཨ་ནི་ཅིག་འཕྲི་འཐུས་ཟེར་ན་མི་འདུག་གང་ལྟར་དེ་འདྲ་མིན་ཚུལ་དང་ལས་འགུལ་འདི་འདྲ་སྤེལ་རྒྱུ་དེ་རྩ་བ་ཉིད་ནས་མི་འགྲིག་ཚུལ་ཟེར་ནས་དེ་འདྲ་གི་བཤད་བཞག་ཡིན་པ་ཡིན་ན་ལས་འགུལ་སྤེལ་མཁན་ད་ལྟ་འགོ་ཁྲིད་མཁན་ངས་གོང་དུ་ཞུས་པ་ནང་བཞིན་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ལས་འགུལ་དེ་འཚེ་མེད་ཞི་བ་གི་ཐོག་ནས་ཡིན་ཚུལ་བཤད་འདུག་སྟེ། ཡིན་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཉེན་རྟོག་པ་དང་ཕར་ཚུར་གདོང་ཐུག་བྱས་ནས་ཕར་རྡོ་རྒྱག་རྒྱུ་དང་ད་མོ་ཊ་དེ་ཚོ་མེ་སྲེག་གཏོང་རྒྱུ་ད་གང་ལྟར་དེ་འདྲ་གི་རིགས་མི་མང་པོ་འཛིན་བཟུང་བྱེད་རྒྱུ་དང་རྨས་སྐྱོན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པའི་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།